同学们，平时你们在学校和好朋友们都会玩很多游戏，可是放学回家的路上，一个人怎么玩呢？下面，洛登就有好的游戏跟大家分享，我们一起去看看吧。 སློབ་ཕྲུག་ཚོ། ཁྱེད་ཚོ་རྒྱུན་པར་སློབ་གྲྭའི་ནང་གྲོགས་པོ་རྣམས་དང་རྩེད་མོ་མང་པོ་རྩེ་གི་ཡོད་རེད། ཡིན་ན་ཡང་སློབ་གྲྭ་གྲོལ་རྗེས་རང་ཉིད་གཅིག་པུ་ཁྱིམ་དུ་ལོག་སྐབས་རྩེད་མོ་ཅི་འདྲ་རྩེ་གི་ཡོད་རེད། གཤམ་ལ་བློ་ལྡན་གྱིས་རྩེད་མོ་རྩེ་ཐབས་ཡག་པོ་ཞིག་ལྷན་རྒྱས་དང་མཉམ་རོལ་བྱ་རྒྱུ་རེད། ད་ང་ཚོས་མཉམ་དུ་ཅིག་ལྟ། ཨེ། དེ་རིང་ཁྱོད་ཀྱིས་གོས་ནག་པོ་བརྗེ་དོན་ཅི་ཡིན་ཨ། ད་དེ་ལོ་རྒྱུས་མ་བཤད། ད་ལྟ་གཟབ་གཟབ་མི་བྱེད་ནས་འདམ་དོང་ནང་ལྷུང་ཐལ་ཡ། དེ་འདྲ་ཡིད་གཟབ་མི་བྱེད་དོན་གང་ཡིན་ཨ། ཧུམ། རྩེད་མོ་དེ་ཕུག་ལེ་རེད་ཨ། རྩེད་མོ་གང་འདྲ་ཞིག་རེད། ངས་བཤད་ནའང་ཁྱེད་རང་ཡིད་ཆེས་ལེ་མ་རེད་ཨ། མདོར་ན་རྩེད་མོ་ཧ་ཅང་སྐྱིད་པོ་ཅིག་རེད། མགྱོགས་པ་ཤོད་དང་། ངས་ཀྱང་རྩེད་མོ་དེ་རྩེ་རྒྱུ་ཡིན། རང་ཉིད་དང་རྩེད་མོ་རྩེ་སྟངས་ཤིག་རེད་ཨ། ཅི་འདྲ། ང་རང་ལམ་ལ་འགྲོ་དུས་མགོ་བོ་གཏད་ཞིང་མིག་བཙུམ་ནས་ཤིང་ཚང་ལ་བརྟེན་ནས་འགྲོ་རྒྱུ་ལ་དགའ་རེད་ཨ། དེ་ལུང་འགྲོ་མ་རེད་དང་། ལུང་འདྲེན་ག་ན་ཡིན་རེད། ལམ་ལ་འགྲོ་སྐབས་ཁྱེད་ཀྱི་དྲན་སྣང་དུ་གངས་དཀར་ལྷ་མོ་དང་མི་ཐང་གནམ་བདུད་རྒྱལ་པོ་དང་འཕྲད་ཐུབ་ཡོད་མེད་དང་། རྨོ་བོ་ཡི་ཁྱིམ་དུ་འགྲོ་བཞིན་པའི་བུ་མོ་ཆུང་ཆུང་ཞྭ་དམར་ཅན་དེ་སྤྱང་ཀི་ཡི་ཟ་ངུ་ལས་ཐར་ཐུབ་ཡོད་མེད་སོགས་རྟོག་གེ་བྱེད་ཆོག་རེད་ཨ། ཧ་ཧ་ཧ། ཁྱེད་དེའི་སྐོར་གྱི་ཚོར་སྣང་གང་འདྲ་ཞིག་ཡིན་མྱོང་མྱོང་ཡོད་མ་རེད། ཚོར་སྣང་དེ་ཧ་ཅང་ཡག་པོ་ཡོད་རེད་ཨ། ཁྱོད་འདམ་དོང་ནང་ལྷུང་རྒྱུ་ཁག་མི་འདུག་གོས་ནག་པོ་བྱས་ནས་འོང་རྒྱུ་འདི་ཡང་ཧ་ཅང་དགོད་བྲོ་བ་ཞིག་རེད། འདི་ལ་དགོད་ཤོར་རྒྱུ་ཅི་ཡོད་རེད། རྐང་པས་འདམ་དོང་དུ་བརྫི་བ་འདི་ཁྱེད་རང་ཉིད་ནི་སྙིང་རྗེ་དང་ལྡན་པའི་ཉ་པས་བདུད་འདྲེ་བཅུག་ཡོད་པའི་ཤིང་གཏམ་དེ་ཉིད་འདམ་དོང་ཟབ་མོ་ཡི་འོག་ཏུ་མནན་པ་རྟོག་གེ་བྱེད་བཅུག་རེད། དེ་འདྲ་བྱས་ཚེ་བདུད་འདྲེ་དེས་མི་རྣམས་ལ་གནོད་པ་བྱེད་ཐུབ་རེད་མ་རེད་ཨ། ཨ་ཙི་ཙི། ཁྱོད་དེ་འདྲ་རྣམ་གཡེང་ཅན་ཞིག་ཡིན་པ་ངས་ཧ་གོ་མ་སོང་། ཁྱེད་རང་ཡང་ང་དང་འདྲ་བར་རང་ཉིད་དང་རྩེད་མོ་རྩེ་ཆོག་ལེ་རེད་ཨ། ལམ་དུ་འགྲོ་བཞིན་པའི་སྐབས་རང་ཉིད་ནི་མུ་མཐའ་མེད་པའི་རྩྭ་ཐང་ཐོག་ཏུ་སོང་སོང་ནས་ལུས་ཕུང་ཇེ་ཡང་དུ་གྱུར་པས། རང་ནི་བྱི་ཝ་ཞིག་དང་མཚུངས་པར་ཨ་སྔོན་གྱི་དབྱིངས་སུ་འཕུར་གྲབས་བྱེད་པ་སྒོམ་ཆོག་ལེ་རེད་ཨ། ང་རང་ཡང་རང་དང་རྩེད་མོ་རྩེ་རྒྱུ་འདི་ལ་ཚོད་ལྟ་ཞིག་བྱ་རྒྱུ་ཡིན། རྩེད་མོ་དེ་འདྲ་རྩེ་ཆོག་ཤག་ཤག་རེད། ད་རུང་ངས་ཁྱེད་ལ་གསང་བ་ཞིག་བཤད་ཨ། ངས་དུས་རྒྱུན་རང་ཉིད་དང་རྩེད་མོ་གཞན་དག་ཀྱང་རྩེ་བཞིན་ཡོད། ད་དུང་རྩེ་སྟངས་ག་འདྲ་ཡོད། དཔེ་བཞག་ན། ཁྱེད་སྡོད་གུར་རྐང་གྲུག་ཏུ་བསྒོམས་ནས་རྐང་པས་འདེད་རྩེད་བྱེད་ཆོག་རེད། ནམ་མཁའ་ཡི་སྤྲིན་པ་དེད་ནས་གང་མོས་རྒྱུག་ཆོག་རེད་ཨ། ད་རུང་ལམ་བར་གྱི་སྲོག་ཆགས་ཆུང་ངུ་དེ་དག་གི་སེམས་ལ་གང་ཞིག་དྲན་གྱི་ཡོད་པ་དྲན་ཚོད་བྱེད་ཆོག་རེད། རྩེད་མོ་ཡག་པོ་ཧ་ཅང་མང་པོ་ཡོད་ལེ་རེད་ཨ། ངོ་མ་དེ་འདྲ་རེད་འདུག་ང་རང་ཡང་རང་ཉིད་དང་རྩེད་མོ་རྩེ་རྒྱུ་ཡིན། དེ་འདྲ་མ་བྱས་ན་ཁྱིམ་དུ་ལོག་སྐབས་བྲོ་བ་གང་ཡང་མི་འདུག་ཧ་ཧ་ཧ། ད་ཁྱེད་རང་གིས་ཤེས་སོང་ཨ། རང་ཉིད་དང་རྩེད་མོ་རྩེ་བ་འདིས་ང་རང་ཁྱིམ་དུ་ལོག་སྐབས་དགའ་སྣང་ཆེན་པོ་ཡིས་ཁེངས་ནས་བྲོ་བ་མེད་པ་ཞིག་ཚོར་སྣང་ཡོད་མ་མྱོང་ཨ། 同学们，刚才这段情景对话中出现了一些新词语。 སློབ་ཕྲུག་ཚོ། ད་ང་ཚོས་གོང་གི་གླེང་མོལ་ནང་དུ་བྱུང་བའི་ཐ་སྙད་གསར་པ་ལ་ཅིག་ལྟ། 游戏，游戏。 རྩེད་མོ། རྩེད་མོ། 游戏。 རྩེད་མོ། 泥土，泥土。 ས་འདམ། ས་འདམ། 泥土。 ས་འདམ། 小鸟，小鸟。 བྱིའུ། བྱིའུ། 小鸟。བྱིའུ། ལྟོ་གོས་ཀྱི་ནུས་པ་ནི། མི་རྣམས་ཀྱིས་སྔར་ཡོད་ཀྱི་སྣང་བརྙན་རྨང་གཞི་བྱས་ཏེ། ཀླད་པའི་ནང་དུ་སྣང་བརྙན་གསར་པ་ཞིག་བཟོ་སྐྲུན་བྱེད་པའི་ནུས་པ་ཞིག་རེད། འདི་འདྲ་ཡི་ལྟོ་གོས་དེ་ཤེས་བྱ་ངེས་ཅན་ཞིག་རྒྱུས་མངའ་བྱུང་བའི་རྨང་གཞིའི་ཐོག་ཏུ་གྲུབ་དགོས་ཀྱི་ཡོད། ལྟོ་གོས་ཀྱི་ནུས་པ་ནི། ཀླད་པའི་ནང་དུ་དྲན་ཚུལ་ཞིག་དང་འཆར་སྣང་གི་གཟུགས་རིས་ཤིག་གསར་དུ་བསྐྲུན་ཐུབ་པའི་ནུས་པ་ཞིག་ཀྱང་ཡིན། ལྟོ་གོས་ཀྱི་ནུས་པ་འདིས་ང་ཚོའི་གྲོན་ཆུང་བསམ་གཞིག་དང་གསར་གཏོད་རང་བཞིན་ཅན་གྱི་བསམ་གཞིག་སྲུང་སྐྱོང་བྱེད་ཐུབ་པ་མ་ཚད། རིག་སྟོབས་འདོན་སྤེལ་བྱས་ཏེ། གནད་དོན་དབྱེ་ཞིབ་དང་གནད་དོན་ཐག་གཅོད་བྱེད་པའི་ནུས་པ་ཆེ་རུ་གཏོང་ཐུབ། དཔེ་བཞག་ན། ཡུལ་དུས་ཀྱི་ཚད་བཀག་ཐེབས་པའི་གནའ་དུས་གདོད་མའི་མི་རྣམས་ཀྱི་འཚོ་བའི་རྣམ་པ་དང་། བསྟུན་གྲོས་དུས་རབས་མཇུག་སྒྲིལ་ཐེབས་པའི་ཁོར་ཡུག་གང་འདྲ་ཞིག་ཡིན་མིན་དེ་དག་དེ་དུས་མི་རྣམས་ཀྱིས་ཐད་ཀར་མཐོང་མི་སྲིད་པ་ཞིག་རེད། དེས་ན་འདས་ཟིན་པའི་གནའ་གདོད་མའི་གི་གནས་ཚུལ་ཤེས་དགོས་ན། མི་རྣམས་ཀྱིས་ལྟོ་གོས་ཀྱི་ནུས་པ་ལ་མི་བརྟེན་ཐབས་མེད་རེད། འདིས་དེ་དུས་ཚན་རྩལ་གྱི་ཡུལ་དུས་ཀྱི་ཚད་བཀག་ཐེབས་པ་དང་མི་འདང་ས་ཁ་གསབ་བྱེད་ཐུབ་རེད། 同学们，今天我们学了一些新词语，让我们来复习一下这些新词语。 སློབ་ཕྲུག་ཚོ། གོང་གི་ཁ་བརྡ་ནང་ཐ་སྙད་གསར་པ་ཁ་ཤས་འདུག་ད་ང་ཚོས་ཐ་སྙད་གསར་པ་དེ་དག་བསྐྱར་སྦྱོང་ཞིག་བྱ། 游戏，游戏。 རྩེད་མོ། རྩེད་མོ། 游戏。 རྩེད་མོ། 泥土，泥土。 ས་འདམ། ས་འདམ། 泥土。 ས་འདམ། 小鸟，小鸟。 བྱིའུ། བྱིའུ། 小鸟。 བྱིའུ། 同学们，今天的课就上到这儿，再见。 སློབ་ཕྲུག་ཚོ། དེ་རིང་གི་སློབ་ཚན་འདི་ནས་མཚམས་བཞག་ལེ་ཡིན། ད་བདེ་མོ་བྱོས། བདེ་མོ་བྱོས། བདེ་མོ། སློབ་ཕྲུག་ཚོ། ཚང་མས་འཕྲིན་ཡིག་དང་ཡང་ན་དྲ་ཡིག་བསྐུར་ནས་སློབ་སྦྱོང་གི་མྱོང་ཚོར་བརྗེ་རེས་བྱེད་པར་དགའ་བསུ་ཞུ། དེ་འདྲ་བྱས་ན། ཁྱེད་ཉིད་ལ་སྐད་གཉིས་སློབ་ར་ཡི་ལེ་ཚན་ཚོགས་ཆུང་གིས་གྲ་སྒྲིག་བྱས་པའི་གཟེངས་དངུལ་སྤུས་དག་ཅིག་ཐོབ་པའི་གོ་སྐབས་ཡོད།